ལགས་སོ། ང་ཚོ་དེ་རིང་བཟོ་ཡག་གི་ཟ་མ་འདི་ཞྭ་སོ་ཟེར་གི་ཡོད་རེད། ད་ཁ་སོ་ཟེར་གི་ཡོད་རེད། ཨ་ནི་ད་ཁམས་སོ་གི་སྐད་ཆ་བཤད་ན་ཁ་སོ་ཟེར་གི་འདུག་ཨ་ནི་ཡ་དབུས་སོ་གི་སྐད་ཆ་ཡི་གེ་ནང་ལ་ཞྭ་སོ་ཟེར་གི་འདུག་དེ་འདི་ལ་ཡང་དེང་སང་ཁྲོམ་ར་གི་ནང་ནས་བཀྲ་ཤིས་ཞྭ་སོ་འདྲ་ཅིག་ཟེར་གི་འདུག་ད་བཀྲ་ཤིས་དེ་སྔ་མ་ཡོད་ས་མ་རེད། ད་དེ་ཕྱིས་སུ་ཁྲོམ་ར་ནང་ནས་རྒྱག་རྒྱུ་ཡིན་ས་རེད། དེ་ཡིན་དུས་ད་དེ་རིང་བཟོ་ཡག་འདི་ལ་གཙོ་བོ་དེ་གྲོ་མ་བྱས། གྲོ་མ་འདི་ཁེ་150། ཨ་ནི་འབྲི་མར་དེ་ཁེ་150། དེ་ནས་འདི་མ་རྨོས་ལོ་ཏོག་ད་ཨ་ཤོམ་དེ་ཨ་ཤོམ་འདི་ལ་ཁེ་80བྱས། དེ་ནས་འདི་ལ་ཕྱུར་ར་ཡོད། ཕྱུར་ར་འདི་ཁེ་30བྱས། དེ་ནས་བྲོ་རྫས་འདི་ལ་ད་བུ་རམ་རེད། བུ་རམ་འདི་མངར་མོ་ཡིན་དུས་བུ་རམ་འདི་ལ་ཁེ་25བྱས། དེ་ནས་འདི་གྲོ་མ་དང་ཨ་ཤོམ་གཉིས་དེ་དེ་སྔ་བཙོས་ཟིན་པ་རེད། བཙོས་ཚར་རྒྱུ་རེད། ད་ང་ཚོའི་རྒྱུ་ཆ་དེ་རེད། འོ་ཡ། ད་ང་ཚོས་པ་སང་ང་ཚོས་མེ་འཇམ་པོ་ཅིག་ཡར་སྤར་བྱས་ནས་དེ་ནས་ད་ང་ཚོ་འདི་བཟོ་ཡ་ཡིན། དེ་ཡིན་དུས་མེ་དེ་ཡར་སྤར། དང་པོ་མར་ཁུ་དེ་མར་བཞུས་བྱས། དེ་ནས་འདི་བཟོ་ས་གི་སྣོད་འདི་ནས་ཡིན་ཁ་ཡིན་ན། ང་ཚོས་སྔ་མ་ཡིན་ན་རྫ་སྣོད་རེད། རྫ་དང་ཁྲོ་དེ་ཚོ། དེ་ཡིན་ན་དེ་ནས་ཁོ་ལྕགས་དེ་ཞབས་དེ་མཐུག་པོ་རེད། དེ་ཡིན་དུས་དེ་གི་ཚིག་འགྲོ་གི་མི་འདུག་དེང་སང་འདི་ད་ཅིག་ལྕགས་ཀྱི་རས་སུ་བྱས་པ་འདི་ཚོ་ལ་ལྕགས་ཀྱི་ཞབས་དེ་སྲབ་རེད། དེ་གང་ཡིན་ན་དེ་ནས་འདི་གི་མེ་ཤུགས་ཆེན་པོ་བཏང་འོང་དུས་ལམ་སང་བྲོ་བ་དེ་ལ་སྐྱོན་ཆེན་པོ་རྒྱག་གི་ཡོད་རེད། དེ་ཡིན་དུས་ང་ཚོས་འདི་མེ་དེ་འཇམ་པོ་བྱེད་དགོས་ཀྱི་འདུག་དེ་ནས་མ་གཞི་རྗེས་མ་ཡིན་ན་འདི་བཟོ་ས་གི་སྣོད་དེ་སྣོད་ཡག་ག་ཞབས་དེ་མཐུག་པོ་རེད་གསུངས་འདུག་དེ་བདམས་དགོས་ཀྱི་འདུག་ཨ་ཡ། ད་ང་ཚོས་འདི་མར་ཁུ་དེ་ཕལ་ཆེར་ཡག་པོ་བཞུས་སོང་། དེ་ནས་དེ་བཞུས་སོང་ན་ད་འདི་གྲོ་མ་དེ་བླུག་ཡ་བྱེད། ཨ་ནི་དེ་དང་མཉམ་དུ་ཨ་ཤོམ་དེ་བཙོས་ཟིན་པ་རེད། དེ་ཡིན་དུས་ཨ་ཤོམ་དེ་མཉམ་དུ་བླུག་དེ་ནས་ང་ཚོ་ཕྱུར་ར་འདི་ལ་ད་འདི་བོད་ཀྱི་ཕྱུར་ར་དེ་ནི་འདྲ་མི་འདྲ་མང་པོ་ཡོད་རེད། ཕྱུར་ར་སྐྱུར་མོ་དང་ཕྱུར་ར་མངར་མོ་དང་དེ་ནས་མངར་ཞེ་དྲག་མེད་དེ་རྒྱུ་དང་ཡང་ཕྱུར་ར་དེ་ལ་སྙི་མོ་དང་སྲབ་མོ་དེ་འདྲ་ཁྱད་པར་མང་པོ་ཡོད་རེད། དེ་ཡིན་དུས་དུས་ཚོད་ལ་ང་ཚོས་འདི་ཕྱུར་ར་སྤྱིར་བཏང་བྱས་ན་སྲབ་མོ་བཟོ་འདྲ་དེ་རེད། དེ་ཡང་སྲབ་མོ་ཡིན་ན་ཆུ་གི་ནང་ལ་སྦངས་ཨ་ནི་བཞག་རྒྱུ་རེད། དེ་ཡིན་དུས་འདི་ལ་སྐྱུར་ཆེན་པོ་མེད། འདིའི་མེ་གི་ཚད་གཞི་དང་མེ་དེ་ཏོག་ཙམ་འཇམ་པོ་བཟོ་ཡ་དེ་གལ་གནད་ཆེན་པོ་ཞེ་པོ་རེད། མ་གཏོགས་མེ་འདི་ཤུགས་ཆེ་སོང་ན་དེ་ནི་ཟ་མ་གི་བྲོ་བ་ལ་སྐྱོན་ཆེན་པོ་རྒྱག་གི་རེད་ལ། དེ་ནི་འདི་ཁ་ཤས་ཀྱི་འདི་ཡིན་ན་ཁོ་ཚིག་ར་ཚིག་ལ་ཉེན་ཁ་དེ་འདྲ་ཡོད་རེད། འོ་ཡ། ད་ང་ཚོས་འདི་བྲོ་རྫས་དེ་བླུགས་ཡིན། བྲོ་རྫས་འདི་ལ་ཡིན་ན་བུ་རམ་རེད། བུ་རམ་གྱི་མངར་མོ་དེ་མ་གཏོགས་ཡོད་མ་རེད། དེ་ནི་འདི་མངར་ཆེ་ཆུང་དེ་ཚོ་དེ་རྒྱུན་ལྡན་གྱི་ད་མི་གི་ལོ་ཆེ་ཆུང་དང་ས་ཆ་གི་ཨ་ནི་ས་ཆ་མི་འདྲ་བ་ས་ཆ་ནས་དགའ་ཕྱོགས་འདྲ་མི་འདྲ་ཡོད་འོང་རྒྱུ་དེ་ཚོ་ལ་བལྟས་ནས་བཟོ་དགོས་པ་རེད། ཡིན་གཅིག་མིན་གཅིག་གི་འདི་ལ་ཚད་གཞི་ཅིག་དེ་ནས་ཁེ་25འདྲ་བོ་ཅིག་བཟོས་ཡོད་རེད་དེ། ཡིན་ནའི་ལ་ཡང་ས་ཆ་ཁ་ཤས་ལ་དེ་མངར་ཆེ་སོང་ན་འགྲིག་གི་མི་འདུག་དེ་ནང་ནས་མི་ཡང་ལོ་དེ་ཆེ་ལ་ལ་ཡིན་ན་མངར་པོ་ལ་ཞེ་དྲག་དགའ་གི་མི་འདུག་བ། དེ་ནས་ལོ་ཆུང་འདྲ་ཡིན་ན་ཡང་མངར་པོ་ལ་དགའ་གི་རེད། དེ་ཡིན་དུས་ཚོད་ལ་མངར་པོ་དེ་མང་སུ་ཡོད་པ་བྱེད། དེ་ནས་ལོ་ཆེ་བོ་འདྲ་ཡིན་ན་ཡང་ས་ཆ་ཡིན་ན་ད་ཁྱད་པར་གྱི་མངར་པོ་དེ་ཏོག་ཙམ་ཉུང་སུ་བྱེད། དེ་སོ་སོ་གི་མ་ཆེན་རང་གི་ད་ཉམས་མྱོང་ལ་བརྟེན་བྱས་ནས་ལྟ་ཡ་བྱེད། ད་ང་ཚོ་རྩ་བའི་ཆ་ནས་འདི་འགྲིག་སོང་། དེ་ནས་དེ་ཡིན་དུས་དང་པོ་འདི་ན་མཆོད་པ་ཟིག་ཕུལ་གི་ཡིན། ཨོ་ཡ། བོད་པའི་ལུགས་སྲོལ་ལ་ད་ཟ་མ་ག་རེ་ཡིན་ན་ཚང་མ་དེ་མཆོད་པ་ཟིག་ཕུལ་ལུགས་ལུགས་སྲོལ་ཡོད་རེད། ད་དེ་ཚར་སོང་ན་ང་ཚོས་དེ་ནས་འདི་ནས་སྡེར་མ་ནས་བླུག་ཡ་ཡིན། ཨོ་ཡ། ད་ང་ཚོས་ཞྭ་སོ་གི་ཟ་མ་དེ་འགྲིག་སོང་ལེ་རེད། ང་ཚོས་དེ་རིང་བཟོ་ཡ་འདི་གྲོ་སོལ་མངར་མོ། གྲོ་སོལ་ཟེར་དུས་ད་གྲོ་མ་ནི་གྲོ་མ་རེད། ང་ཚོ་མཐོ་སྒང་གི་གྲོ་མ། ཕྱུར་ར་ཟེར་དུས་ད་འདི་ཕྱུར་ར་རེད། ཕྱུར་ར་སྐམ་པོ། དུས་ཨ་ནི་དེ་ལ་བྲོ་རྫས་དེ་ལ་འདི་ན་རམ་པ། རམ་པ་ཟེར་དུས་རྩྭ་ཐང་སྟེང་གི་རམ་པ་རེད་བ། དེ་བྱེད། དེ་ནས་འདི་ན་མར་བྱེད། དེ་ནས་བྲོ་རྫས་ལ་འོ་མ་བྱེད། དེ་ཡིན་དུས་གྲོ་མ་དེ་ཁེ་100། ཕྱུར་ར་དེ་ཁེ་30། རམ་པ་དེ་ཁེ་25། ཨ་ནི་འདི་མར་དེ་འབྲི་མར་དེ་ཁེ་30། འོ་མ་ཁེ་30། དེ་ནས་གཙོ་བོ་དེ་འདི་མངར་མོ་བཟོ་ཡིན་ནའི་ལས་དེ་ལ་ཚྭ་ཉུང་ཉུང་ཅིག་འདེབས་ཀྱི་ཡོད་རེད། འོ་ཡ། ད་ཁྱེད་རང་ངེད་གཉིས་ཀྱིས་མེ་དེ་ཡར་སྤར་བྱས་ནས་དེ་ནས་མར་ཁུ་དེ་མར་བཞུ་དགོས་ཀྱི་རེད། བོད་ཀྱི་ས་ཆ་འདྲ་བསམ་བློ་བཏང་ཡག་བྱས་ན། འབྲོག་པའི་ཁོག་དེ་མང་ཆེ་བ་ཚང་མ་དེ་ཨ་ནི་གྲོ་མ་དང་ཕྱུར་ར་དང་མར་དེ་མང་པོ་རེད། དེ་ཚོ་གི་བྲོ་བ་ཅན་དེ་རེད། ཨ་ནི་འོ་མ་དེ་མང་པོ་ཡོད་རེད། དེ་ནས་ཡིན་ནའི་ལས་ཀྱི་རོང་པ་དེ་ཚོ་རེད་ཁང་ན་ཡང་ཚོད་མ་གི་ར་བཅུས་པ་མང་པོ་ཡོད་དེ་ཚོ། དེ་ནས་ལྷག་པར་དུ་ཤ་མོང་གི་ར་བཅུས་པ་དང་འབྲུ་རའི་གི་ར་བཅུས་པ་དེ་དཔེ་འབེལ་པོ་འདྲ་བོ་ཟིག་རེད། དེ་ནས་ཞིང་མ་འབྲོག་ཟེར་ཡ་དེ་འདྲ་ཡིན་ན། དེ་ནས་ཞིང་མ་འབྲོག་གི་ས་ཁོག་གི་ཟ་མ་དེ། དེ་ནས་འབྲོག་ཟས་དང་རོང་ཟས་གཉིས་ཀ་མཉམ་དུ་གི་རྒྱུ་ཆ་དེ་འཛོམས་འོང་དུས་དེ་ཏོག་ཙམ་མང་པོ་འདྲ་བོ་ཅིག་རེད། སྣ་ཁ་མང་པོ་འདྲ་བོ་ཟེར། ཨོ་ཡ། ད་ང་ཚོ་གྲོ་མ་དེ་དང་པོ་ཡ། ཕྱུར་ར་དེ་གཉིས་དེ་མཉམ་དུ་ཡ་བརྔོ་ཡ་བྱེད། དེ་ནས་འདི་ལ་ད་རམ་པ་དེ་ཉུང་ཉུང་ཟིག་ག་ལེར་མར་བླུགས། དེ་ནས་འདི་ལ་འོ་མ་དེ་སྔོན་ལ་ཏོག་ཙམ་བླུགས་རྒྱག་ན་མ་གཏོགས་ཨ་ནི་དེ་སྐམ་པོ་ཆགས་འོང་གི་རེད། འདི་ནི་ལ་རམ་པ་དེ་རམ་པ་བརྔོས་བཞག་ཏོ། རམ་པ་བརྔོས་མ་ཐག་གི་ཏོ་ཡིན་དགོས་ཀྱི་རེད། དེ་ནས་དེ་ཡིན་སོང་བ་ཡིན་ན་འདི་ཡུན་རིང་པོ་ཚོས་དགོས་ཡ་འདྲ་དེ་འདྲ་ཡོད་མ་རེད། ཨ་ནི་དེ་ཡིན་དུས་ད་ང་ཚོ་འདི་ལ་བྲོ་རྫས་ཀ་ར་འདི་ལ་ཡིན་དགོས། དེ་ཀ་ར་མང་ཉུང་དང་ད་དེ་ཚོ་སོ་སོ་གི་ཚད་ཀྱིས་བཟུང་ཡ་རེད། དེ་ནས་དེ་ལ་ཚྭ་ཉུང་ཉུང་ཟིག་ཚྭ་མང་པོ་འདེབས་ཉན་གི་མ་རེད། ཨོ་ཡ། ད་འགྲིག་སོང་ལ་རེད། ད་མཆོད་པ་ཕུལ་གི་ཡིན། ཨོ་ཡ། ཨོ་ཡ། ད་ལྟ་ང་ཚོ་བཟོ་ཡ་འདི་སྲན་ཞོ་ཞབས་ས་རེད། དེ་དུས་སྲན་ཞོ་འདི་ཁེ་250ཡོད། དེ་དུས་སྲན་ཞོ་ད་འདི་འདྲ་བཟོ་ན་སྒམ་གང་བཟོ་ན་སྟོབས་ཡོད་རྒྱུ་རེད། དེ་ནས་འདི་སྲན་ཞོ་འདི་རྒྱུ་ཆ་གཙོ་བོ་དེ་བྱས། དེ་ནས་ཤ་སྲན་ཟེར་དུས་ད་འདི་ཚགས་ཤ་གི་དེ་ཤ་དེ་ཞིབ་ཞིབ་བཟོས་བཞག་ཏོ་གི་སྟོབས་བཞག་ཏོ་གི་དེ་ཁུ་བ་ཟེར་རེད། འདི་མར་ནས་བླུགས་བཞག་རྒྱུ་རེད། དེ་ཡིན་དུས། ད་ང་ཚོ་གོམ་པ་དང་པོ་ལ་འདི་སྲན་ཞོ་འདི་རླངས་བཙོས་རྒྱག་དགོས་ཀྱི་རེད། སྲན་ཞོ་འདི་མ་གཞི་སྤྱིར་བཏང་བྱས་ན་དང་པོ་ཉིད་ནས་ཁོ་རང་འདི་ན་རྗེན་པ་ཟ་ན་ཆོག་གི་རེད། རྗེན་པ་ཟ་ན་ཁོ་རང་ཚོས་བསྡད་རྒྱུ་དེ་རེད། དེ་ལ་སྐྱོན་ཆ་ཆེན་པོ་ཟིག་ཡོད་མ་རེད། ད་ཡིན་ནའི་ལས་འདི་ད་རང་འདི་ན་བཙོ་དགོས་དུས་ཚོད་ལ་ང་ཚོ་རླངས་བཙོས་རྒྱག་ནས་བཙོ་གི་ཡོད་རེད། འོ་དེ་ཡིན་དུས་འདི་སྲན་ཞོ་དེ་དང་པོ་རླངས་བཙོས་རྒྱབ། ད་ང་ཚོས་འདི་ཤ་འདི་ཤ་ཞིབ་ཞིབ་བྱས་དེ་མར་ནང་ལ་བརྔོ་གི་རེད། དེ་ཡིན་དུས་ཤ་འདི་ཁེ་100བྱས། མར་འདི་ལ་ཁེ་20། མར་འདི་གཙོ་བོ་དེ་བྲོ་བ། མར་གྱི་བྲོ་བ་དེ་ཁོ་རང་ཤ་མཉམ་དུ་འདོན་ཡག་གི་དམིགས་ཡུལ་གཙོ་བོ་དེ་རེད། དེ་མིན་པ་བ་འདི་ནི་ཤ་ཆུ་ནང་ལ་བསྐུས་བཞག་ན་ཆོག་ཆོག་གི་རེད། ཡིན་ནའི་འདིར་མར་གྱི་བྲོ་བ་དེ་གཏོང་འོང་དུས་དེ་མར་གྱི་བྲོ་བ་ཏོག་ཙམ་ཡོད་སོང་ན་འདི་སྲན་ཞོ་འདི་ལ་མཉམ་དུ་བྲོ་བ་ཡག་པོ་ཆགས་ཀྱི་རེད། དེ་ཡིན་དུས་མར་བྱས། དེ་ནས་འདི་ལ་བྲོ་རྫས་ཚྭ་བྱས། དེ་ནས་འདི་ཤ་དེ་མཉམ་དུ་ལ་ད་ལྟ་ར་ང་ཚོས་འདི་གཡེར་མ་དང་གོ་སྙོད་ཉུང་ཉུང་ཟིག་བྱས། དེ་ནས་སུ་ཕིང་གི་བྲོ་བ་དེ་ཁ་ཚ་བོ་ཞེ་དྲག་མིན་པ་བྱས། ཏོག་ཙམ་ཅིག་ཁ་ཚ་བོ་བཟོ་ན་དེ་འདྲ་བཟོས་ན་འགྲིག་གི་རེད། དེ་ནས་འདི་བོ་ཙོང་རྒྱུ་བོ་ཙོང་འདི་ལ་ཅིག་དྲི་མ་ཞིམ་པོ་ཡོད་རེད་ལ། འདི་ན་སྡེར་མ་འདི་ལ་བསྐུ་འོང་དུས་མཛེས་པོ་ཡོད་རེད། དེ་ཡིན་དུས་ང་ཚོ་དེ་བཟོ་ཡ་ཡིན། ད་ཞེ་དྲག་གི་དང་པོ་ང་གཉིས་དེ་ཤ་དེ་གཏུབ་དགོས་ཀྱི་རེད། ཨོ་ཡ། ད་འདི་སྣུམ་དེ་ན་ད་ང་གཉིས་འདི་བརྔོ་དགོས་ལ་རེད། ཨོ་ཡ། ད་འདི་མར་དེ་འདི་ནང་ལ་མར་ཁུ་ཅིག་ཚུར་བཞུས། ད་ང་ཚོས་འདི་བོད་ཁོག་ནས་ཤ་དེ་ཚོ་མང་ཆེ་བ་ལ་འདི་ནང་ལ་སྒོག་པ་སྔོན་ལ་བརྔོ་བྱས་ནས་ཅིག་བཟོ་ཡག་གི་དེ་ལུགས་སྲོལ་དེ་ཞེ་དྲག་ངས་རིག་མ་སོང་། དེ་ད་ལྟ་ཉེ་རབས་ཀྱི་ཟ་མ་རེད་ན་དེང་སང་ཨ་ནི་དེ་ས་ཁ་དམའ་ས་འདྲ་དང་ལྷག་པར་དུ་རྒྱ་ཟས་འདྲ་དེ་ཚོ་ཡིན་ན་སྔོན་ལ་འདི་འདྲ་གི་སྣུམ་གྱི་ནང་དུ་ན་དེ་ནི་སྒོག་པ་འདྲ་འདྲ་དང་དེ་སྒ་ཆ་འདྲ་འདྲ་དེ་སྔོན་ལ་བརྔོ། དེ་ནི་ནུབ་ལུགས་ཀྱི་ཟ་མ་རེད་ཁ་ན་དེ་ལ་ད་དེ་དྲི་ཞིམ་གྱི་ཅིག་ལོ་མ་ཅིག་འོ་རེ་ཤང་ཡིན་ཟེར་དེ་མ་དེ་ཚོ་འདྲ་སྔོན་ལ་བརྔོ་གི་འདུག་བ། ང་ཚོས་དེ་འདི་དེ་འདྲ་ཟེར་ག་རེད་མ་གཏོགས་འདི་ལ་ཐད་ཀར་གི་བརྔོ་ཡག་གི་འདུག་ད་གཡེར་མ་ཉུང་ཉུང་ཟིག་བླུགས། གོ་སྙོད་ཉུང་ཉུང་ཞིག་དེ་ དེ་ནས་སི་པན་དེ་དཔེ་ཉུང་ཉུང་བྱས། འདི་ཚོ་དེ་སྔོན་ལ་བླུགས་བཞག་བྱས་ན་མིན་ན་སྣུམ་གི་ལྕགས་སྲེག་རྒྱལ་གྱི་ངར་ཤུགས་དེ་གིས་དེ་ནས་སི་པན་གྱི་བྲོ་བ་དེ་དང་གཡེར་མ་གི་བྲོ་བ་དེ་ཚོ་ཚུར་ཏོག་ཙམ་ནུས་པ་འདོན་འོང་རེད། ད་འདི་ཤ་དེ་ས་ནས་སྐྱ་བོ་འདྲ་ཞིག་ཚིག་བྱས་ནས་ཕར་ཚལ་པ་འདི་ནས་ས་ཚིག་ཚར་སོང་ན་དེ་ནས་ཆུ་ཉུང་ཉུང་ཅིག་བླུགས་ཆོག་གི་རེད། ཨོ་ཡ། ད་ང་ཚོ་འདི་ནང་ལ་ཆུ་ཚོ་བླུགས་འོ་རེད། ཆུ་མང་པོ་ཞེ་དྲག་བླུགས་མ་རེད། ད་འདི་ཡང་མང་པོ་བླུགས་ཚར་སོང་ན་དོ་སང་འདི་སྲན་སྐྱོ་དང་མཉམ་དུ་བཟོ་འོང་དུས་ཡང་ཁུ་བ་མང་སོང་ན་ཡག་ལ་མ་རེད། ཁུ་བ་དེ་འུ་ཚུགས་ཀྱིས་མང་མ་མང་ལ་ཉུང་མ་ཉུང་ལི། ཨོ་ཡ། ད་ང་ཚོ་ཚྭ་བླུགས་ཡ་རེད། སྤྱིར་བཏང་ང་ཚོ་བོད་ཀྱི་ཟ་མ་རེད་ཁ་ཡིན་ན་ཁོ་རང་རྒྱུ་ཆ་དེ་གཙོ་བོ་བཟོས་པའི་དེའི་བྲོ་བ་དེ། རྒྱུ་ཆ་གི་བྲོ་བ་དེ་གཙོ་བོ་བཟོས་ཀྱི་འདུག་རེད། རྒྱུ་ཆ་ཡག་པོ་ཞིག་བདམས་ནས་དེ་ལ་མཉམ་དུ་དེ་ནི་བྲོ་རྫས་ཀྱི་ཏོག་ཙམ་ཡར་རོགས་པ་བཟོ་ཡ་རེད་མ་གཏོགས་བྲོ་རྫས་ཀྱི་ནུས་པ་དེ་གཙོ་བོ་བཟོས་བྱས་ནས་རྒྱུ་ཆ་དེ་ལ་ཕར་དེ་བྲོ་རྫས་ཀྱི་ནུས་པ་བཀབ་ཡ་དེ་རྩ་བ་ཉིད་ནས་ཡིན་ལ་མ་རེད། དེ་ང་ཚོ་ནམ་རྒྱུན་གྱི་བཟའ་བཏུང་འདི་ལས་ཀ་ལས་མི་ཐམས་ཅད་ཀྱིས་ཏོག་ཙམ་ཤེས་དགོས་ཀྱི་འདུག་དེ་མིན་དེང་སང་དེ་ཡིན་ཁ་ན་ཨ་ནི་འཛམ་བུ་གླིང་ད་གཅིག་གྱུར་ཆགས་འགྲོ་དུས་ཚོད་ལ། བཟའ་བཏུང་གི་རིག་གནས་འདྲ་མི་འདྲ་མང་པོ་ཟིག་གི་ཁ་ཤས་ལ་དེ་བྲོ་རྫས་དེ་དཔེ་མང་པོ་རྒྱས་པ། དེ་ནི་ཕུན་སུམ་ཚོགས་པ་ཡོད་མི་བྱེད། དེ་ལས་དེ་བྲོ་རྫས་དེ་གི་ནུས་པ་གི་ཨ་ནི་རྒྱུ་ཆ་དེ་ལ་ཚུར་བཀབ་རྒྱག་ཡ་ཟིག་ཡོད་རེད། དེ་ཡོད་མ་རེད། དེ་ཧ་གོ་དགོས་རེད། གལ་སྲིད་ཁྱེད་རང་བོད་ཟས་ཟིག་ལས་བསམ་ན། འོ་དེ་ནས་ཡང་གཞན་མ་གི་ཟ་མ་ལས་བསམ་ན་ད་མ་གཞི་ཟ་མ་ཟེར་གྱི་དེ་ལ། ཡུལ་ལུང་མི་འདྲ་བ་ས་ཁུལ་མི་འདྲ་བ་གི་སྐོར་བཟོ་འོང་ཐོག་ཡིན་འོང་དུས་སོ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 ་ལ་ཁྱད་ཆོས་ཅིག་ཡོད་རེད། དེ་ཁྱད་ཆོས་དེ་མ་ནོར་བ་བཟོ་རྒྱུ་ཡིན་ན་དེ་ནི་དཔེ་ཡག་པོ་ཡོད་རེད། དེ་ལ་ཁོ་རང་མི་ཐམས་ཅད་ཀྱི་ད་མི་ལོ་ཁྲི་སྟོང་མང་པོ་ལ་ཉམས་མྱོང་བཟོས་ཀྱི་ཐོག་གི་ཉམས་མྱོང་ཟིག་རེད་འདུག་རེད། དཔེར་ན་ང་ཚོས་འདི་ང་འདྲ་ན་འདི་སི་ཁྲོན་གྱི་ད་ཕིང་ཧྲན་ཞུ་ཡོན་ཟེར་དེ་མི་གི་དེ་བཟའ་བཏུང་སློབ་གྲྭ་དེའི་ནང་ལ་དགེ་རྒན་རྒན་པ་འདྲ་ཁ་ཤས་ཀྱི་ཐུག་ཡོད་རེད། ཁོང་རྣམ་པ་གི་ཟེར་ཡ་ཅིག་འོ་ན་ད་དེང་སང་ང་ཚོ་ཁྲོམ་ར་ཐོག་ལ་ཟ་མ་འདྲ་མི་འདྲ་སྔ་མ་མེད་བསྡད་རྒྱུ་གི་མང་པོ་བཟོ་གི་འདུག་ཟེར། ཡིན་ནའི་ལས་དེ་ཚོ་ལ་ཨ་ནི་དངོས་གནས་བྱས་ན་ཁོ་ཐ་མ་རེ་རེ་གཉིས་རེ་ཟས་རྒྱག་ན་འགྲིག་གི་འདུག་ཟེར། རྒྱུན་རིང་པོ་ཟ་འོང་དུས་དེ་ཚོ་ལ་གཟུགས་པོ་ལ་མ་འཕྲོད་པ་དང་དེ་ནི་བྲོ་བ་ལ་ཕར་བསྟེན་གྱི་མེད་སོང་དུས་དེ་འདྲ་ཡིན་འོང་དུས་ཚོ་ལ་བཟའ་བཏུང་རྙིང་པ་དེ་ཚོ་ནང་བཞིན་གྱི་དགའ་བསུ་ཐོབ་གི་མི་འདུག་ཟེར་ལབ་གི་འདུག་དེ་དངོས་གནས་རེད་འདུག་ཨོ་ཡ། ད་འདི་མཆོད་པ་ཅིག་ཡར་ཕུལ། ད་འགྲིག་འདུག་དེ་ཡིན་ན། ཨོ་ཡ། ཨོ་ཡ། ད་ཁྱེད་རང་གཉིས་དེ་འགྲིག་འདུག་མེ་དེ་མཚམས་བཞག་མ་ནིང་གི་དེ་སྲན་སྐྱོ་བཙོས་བྱས་ཐོག་དེ་ཡ་དེ་ལེན་དགོས་འདུག་ཨོ་ཡ། ད་ང་ཚོ་སྲན་སྐྱོ་དེ་ཡང་བཅད་ནས་ཚུད་དོ་རེད་ལ་གཉིས་ནས་ཚ་བོ་ཆགས་དོ་རེད། དེ་དུས་སྲན་སྐྱོ་དེ་འདི་ན་ཚུར་ལེན། ལགས་སོ། ཨོ་ཡ། ད་ང་ཚོས་འདི་ག་ལེ་འདི་ན་ཚུར་བསྒྲིགས། ཨོ་ཡ། ད་འདི་ཤ་དེ་འདི་ན་སློང་དགོས་རེད་གོ། དེ་གི་ཐོག་དེ་ན་སྒང་འདི་ན་བླུགས་རོགས་ཞུ། ང་ཚོས་དེ་རིང་བཟོ་ཡ་འདི་ཟ་ཐུག་ཟེར་ཡ་དེ་རེད། ཟ་ཐུག་ཟེར་ཡ་དེ་ད་ཟ་ཆོག་ཟེར་ཡ་གི། འདི་བོད་ཀྱི་མཐོ་སྒང་གི་ཚོད་མ་ཟིག་རེད། འདི་ཟ་དེ་ལ་རིགས་མང་པོ་ཡོད་རེད། འདི་ལ་ཟ་གུ་ཟེར་མི་ཅིག་ཡོད་རེད། དེ་ཡིན་ན་མི་མང་ཆེ་བ་གིས་ཟ་མ་ཐུབ་པ་དེ་འདྲ་ཡོད་རེད། ད་འདི་ཚོ་དེ་ནམ་རྒྱུན་ང་ཚོས་རྒྱུན་ལྡན་གྱི་མ་ས་ཁ་དམའ་ས་འདྲ་བོ་ཅིག་ལ་ཡོད་དེ་ཇོ་གི་ཟ་རྒྱུན་ལྡན་མི་གིས་ཟ་དེ་ཡིན་དེ་རེད། དེ་ནི་ད་དུང་དེ་ལས་གཞན་པ་གཅིག་གི་ད་འདི་ས་ཁ་མཐོ་ས་ལ་སྐྱེ་ཇོ་གི་ཟ་དེ་དང་ཡང་ས་རོང་ས་ལ་སྐྱེ་དེ་ཇོ། དཔེ་ཆ་མཚོན་ན་ལྷ་ས་ལ་སྐྱེ་དེ་ཇོ་གི་ཟ་དེ་དང་དེ་ནི་མར་ཡོང་བྱས་ན་ལེ་བར་500་ས་ལ་མར་འགྲོ་ཚར་འོང་དུས་ཀོང་པོ་གི་ད་དེ་ཉིང་ཁྲི་དང་སྤོ་མེ་དང་ད་རྫ་ཡུལ་དེ་ཚོ་ལ་སྐྱེ་དེ་ཇོ་གི་ཟ་བར་ལ་རྒྱུ་ཆ་ཅི་ཡིན་ན་ཡང་ཁོ་རང་ལ་བོང་ཆེ་ཆུང་སྤུས་ཚད་དེ་ཚོ་ལ་ཧ་ལས་ཆེ་ཡོད་རེད། དེ་ཡིན་དུས་དུས་ཚོད་ལ་ད་ང་ཚོ་འདི་ཟ་ཆོག་དེ་ལ་ཁེ་150་བྱས། དེ་ནས་དེ་འབྲི་མར་མར་དེ་ནང་ལ་བཙོ་ཡ་བྱས་འོང་དུས་མར་དེ་ཁེ་80་བྱས། དེ་ནས་འདི་ཕྱུར་ར། ཨ་ནི་ཕྱུར་ར་དེ་ལ་སྐྱུར་མོ་དང་མངར་མོ་གཉིས་ཡོད་རེད། དེ་གི་ནང་ནས་སྐྱུར་མོ་དེ་མིན་པ་བྱས། སྐྱུར་མོ་རང་རེད་སོང་ན་འདི་ཞིམ་པོ་ཡོད་མ་རེད། དེ་ཡིན་དུས་འདི་མངར་མོ་ཡིན་པ་བྱས། དེ་ནས་ད་དེ་ལ་འདི་ན་རྩམ་པ་བྱས། རྩམ་པ་དེ་ཁེ་30་བྱས། དེ་ནས་ད་བྲོ་རྫས་དེ་ལ་འདི་ཚྭ། སི་པན། འཛིན་པ་རི་འཛིན་དེ་བྱས། དེ་ནས་རྗེས་སུ་བསོད་ནམས་དཔལ་འཛོམས་ཏོག་ཙམ་ཅིག་ལོག་བཞག་ན་ད་དེ་གི་འགྲིག་བསྡད་ཡོད་རེད། ཨ་ནི་དེ་ཡིན་དུས་ད་དང་པོ་ཁྱེད་རང་གཉིས་ཀས་ཟ་དེ་དང་པོ་མར་ཅིག་གཏུབ་དགོས་ཀྱི་རེད། ད་ང་ཚོས་འདི་ཟ་དེ་རགས་པ་ཙམ་གྱིས་གཏུབ་དགོས་ཀྱི་རེད། བོད་མཐོ་སྒང་འདྲ་ཡིན་ན་འདི་ཟ་ཆོག་དང་ལོ་མ་དང་ད་འདི་འདྲ་གི་སྒོག་པ་གི་རིགས་བྱས་པ་མང་པོ་ཡོད་རེད། ཨོ་ཡ། ད་ཁྱེད་རང་གཉིས་ཀས་མེ་དེ་ཡར་སྤར་བྱས་ནས་དེ་ནས་ཟ་ཆོག་དེ་བཙོ་ལེ་ཡིན་གོ། འདི་མ་གཞི་དང་པོ་ཉིད་ནས་བཙོས་བཞག་རྒྱུ་རེད། བཙོས་ཟིན་པ་རེད། ཚོ་བཙོས་ཚར་ཚར་མ་ནས་བཟུང་སྟེ་ཆུ་དེ་མར་དང་པོ་ཆུ་ཚ་བོ་ནང་ལ་བཙོས། བཙོས་ཚར་ཚར་མ་ནས་དེ་ཆུ་གྲང་མོ་ནང་བླུགས་བཞག་བྱས་ན་དེ་འདི་མདོག་ལྗང་ཁུ་དེ་ཆ་ཚང་འདུག་གི་རེད། ཨོ་ཡ། འདི་ཟ་འདྲ་ཟིག་ཡིན་ཁ་ན་བོད་ཀྱི་ས་ཆ་ལ་ད་འདི་ལ་སྒྲུང་མང་པོ་ཡོད་རེད། དཔེར་ན་མི་ལ་རས་པ་གི་རྣམ་ཐར་ནང་ལ་ཡང་དེ་ནས་ཁོང་གི་ཟ་ཆོག་རྐྱང་རྐྱང་རི་མགོ་ལ་འཐུས་ནས་དེ་ཟོས་ཏེ། ཨ་ནི་དེ་ཟོས་འོང་དུས་ད་ཚྭ་མེད་དུས་ཡང་ཚྭ་གི་ཆེད་དུ་ཡང་ཟ་འདུག་ཨ་ནི་ད་རྡོར་གི་ཆེད་དུ་ཡང་ཟ་འདུག་ད་དེ་འདྲ་མང་པོ་ཞིག་སྒྲུང་ནང་ལ་ཡོད་རེད། དེ་ཡིན་དུས་ཟ་ཟེར་ཡ་དེ་དེང་སང་མི་མང་ཆེ་ཡ་གི་ཨོ་མི་ལ་རས་པའི་ཟ་ཡ་དེ་རེད་པས་ཟེར་ཡ་བྱས་ན་དེ་མི་ཚང་མ་གི་ཧ་གོ་འགྲོ། དེང་སང་རྒྱ་རིགས་ཐམས་ཅད་ཀྱིས་དེ་འདྲ་ཧ་གོ་འགྲོ་འདུག་བ། དེ་ཡིན་ནའི་ལས་སྐབས་དེ་དུས་དེ་ནང་མི་ལ་རས་པ་ཁོང་གིས་དེ་ཅིག་གསུངས་ཡོད་རེད། ཟ་མ་ལ་རྡོར་ཡོད་པས་ཟེར་ལ་འོང་དུས་ཟ་ལ་རྡོར་ཟེར་དུས་རྡོར་ཟེར་གྱི་དེ་ཨོ་རྡོར་ཡོད་ན་བཅུད་དེ་ལྡན་པ་རེད། ང་ལ་རྡོར་ཡོད་མ་རེད། ཡིན་ནའི་ལས་ཟ་འདི་དགོས་རེད་ཟེར་ཡ་འདྲ་བོ་དང་། དེ་ནས་ད་ཚྭ་ཡོད་རེད་པས་ཟེར་དུས་ཚྭ་ཡོད་མ་རེད། དེ་ཡིན་ནའི་ཚྭ་ཡོད་ན་ཟ་མ་རོ་དེ་ལྡན་པ་རེད་ཟེར་ཡ་འདྲ་བོ་དང་། ཨ་ནི་ད་གཞན་མ་གི་བྲོ་རྫས་ཡོད་རེད་པས་ཟེར་དུས་དེ་ཡོད་མ་རེད། ཨ་ནི་དེ་ཡོད་ན་ཟ་མ་རྩི་དེ་ལྡན་པ་རེད་ཟེར་ཡ་འདྲ་བོ། ད་དེ་ཚོ་གི་སྐད་ཆ་མང་པོ་ཡོད་རེད། དེ་ཡིན་དུས་ང་ཚོའི་བོད་ཀྱི་ཟ་མ་དེ་ལ་གནའ་བོའི་དུས་ཚོད་ལ། རོ་གི་ཆེད་དུ་འདུལ་བ་གཅིག་དང་བཅུད་ཀྱི་ཆེད་དུ་འདུལ་བ་གཅིག་དང་ཨ་ནི་རྩི་གི་ཆེད་དུ་འདུལ་བ་ད་དེ་ཚོ་གི་དབྱེ་བ་ཁྱད་པར་མང་པོ་ཡོད་རེད། ལགས་སོ། ད་ང་ཚོས་འདི་མར་དེ་འཕེན་གི་ཡིན་འོ། ཨོ་ཡ། ད་མར་དེ་བླུགས་ཚར་སོང་ན་དེ་ནི་དེ་མཉམ་དུ་རྩམ་པ་དེ་བླུགས་ཀྱི་ཡིན་ན་རྩམ་པ་དེ་མར་རྡོག་རྡོག་ཆགས་མི་ཡོང་ལ་ཕན་ཐོགས་ཡོད་རེད། ང་ཚོའི་ས་ནས་སེ་རིན་འདྲེས་ཟེར་གི་ཡོད་རེད། ས་ཆ་ཁ་ཤས་ནས་ཟ་དེ་འདི་འདྲ་བཙོས་ཡ་ཅོག་དེ་རྒྱ་ནང་གི་མདོང་མོ་གི་ནང་ལ་མར་དཀྲུག་དཀྲུག་བཏང་བྱས་ནས། དེང་སང་ང་ཚོས་འདི་ནུབ་ལུགས་ཀྱི་ཟ་མ་དེ་ཚོ་གི་ནང་དུ་ན་ཅི་ཞོག་ཁོག་ལ་ཁུར་ཁུ་བ་བཟོ་ཡ་འདུག་ཐུག་ཐུག་ནང་ཐང་ཟེར་ཡ་བཟོ་འདུག་དེ་འདྲ་བཟོས་ཡ་ཅོག་གི་དེ་འདྲ་ཟ་མ་ལས་ཀྱི་རེད། འདི་དེ་རིང་འདི་དེ་མ་རེད། ད་འདི་ཅི་སྤྱི་བཏང་གི་ང་ཚོའི་དམངས་སྲོལ་གྱི་བཟོ་སྟངས་དེ་རེད། འོ་ད་ཚྭ་དེ་བླུགས་ཚར་སོང་། ད་དེང་སང་ང་ཚོས་འདི་ཕྱུར་ར་གི། འདི་ཕྱུར་ར་འདི་ལ་ཡིན་ན་ཕྱུར་ར་སྐྱུར་བོ་ཟེར་བ་རེད། དེ་བླུགས་བཞག་པ་ཡིན་ན་འདི་ཟ་གི་བྲོ་བ་དེ་ལ་ཏོག་ཙམ་སྐྱོན་རྒྱག་གི་རེད། ཡིན་གཅིག་མིན་གཅིག་གི་ང་ཚོས་ཕྱུར་ར་ཡང་ན་མངར་མོ་དེ་དགོས་ཀྱི་རེད། ཡང་ན་མངར་མོ་མིན་སོང་ན་མངར་མོ་བ་མིན་པ་གི་རུ་སྐྱུར་མོ་མིན་པ་གི་བྲོ་བ་སྙོམས་པོ་ཟེར་བ་རེད། དེ་དགོས་ཀྱི་རེད། ད་འདི་སུ་པན་དེ་ཚོ་ཆེ་ཆུང་དང་མང་ཉུང་དེ་སོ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 ་གི་བསམ་བློ་བཏང་ཡ་རེད། དེ་རིང་ང་ཚོས་འདི་ལ་སུ་པན་མང་པོ་རང་མིན་པ་བྱེད། མང་པོ་རང་བྱས་ན་ཡང་ཁ་ཤས་དགའ་བོ་བྱེད་གི་མ་རེད། ཉུང་ཉུང་རེད་སོང་ན་ཡང་ཁོ་བྲོ་བ་ཞེ་དྲག་མེད་པ་ཆགས་གི་རེད་བ། དེ་ནས་འདི་སུ་པན་འདི་ནི་ཡིན་ན་ང་ཚོས་འདི་མེ་ཏོག་ཤིང་གི་སུ་པན་རེད། དེ་ཡིན་དུས་ང་ཚོས་ད་སུ་པན་བོད་ཁོག་འདྲ་བསམ་བློ་བཏང་ན་འདི་སུ་པན་འདི་ཡག་ཤོས་དྲག་དེ་རེད། ད་དེ་དང་མཉམ་དུ་ང་ཚོས་འདི་འཛིན་པ་དེ་གཅིག་བླུག་གི་ཡིན། འདི་རི་འཛམ་དེ་རེད། ད་རི་འཛམ་དེ་བླུགས་ཚར་སོང་ན་འདི་བསོད་ནམས་དཔལ་འཛོམས་རེད། བསོད་ནམས་དཔལ་འཛོམས་འདི་ཚོ་འདྲ་ཡིན་ན་ནམ་རྒྱུན་ཡིན་ན་ང་ཚོ་གྲི་གིས་གཏུབ་གི་རེད། དེ་ནས་གྲི་གིས་གཏུབ་དུས་ཡང་འདི་བྲོ་བ་དེ་ལ་སྐྱོན་རྒྱག་གི་རེད་ཟེར་ནས་དེ་འདྲ་ལག་པ་གིས་འདི་འདྲ་བཟོ་ནས་བཅད་ནས་གཏུབ་གི་རེད། དེ་ཡིན་དུས་དེ་རིང་ང་ཚོས་ལག་པ་གིས་འདི་འདྲ་བཟོ་ནས་ཞིབ་ཞིབ་ཚོ་བཅད་བྱས་ནས་མར་གཏུབ་གི་ཡིན། རྒྱུ་མཚན་གང་ཡིན་ཟེར་ན་ཁོ་བྲོ་བ་དེ་ལ་ཁོར་སྐྱོན་རྒྱག་གི་མ་རེད། དེ་ནས་གྲི་གིས་གཏུབ་བཞག་ན་མ་གཞི་ཚོད་མ་དེ་ཚོ་ལ་བྲོ་བ་ཏོག་ཙམ་འགྱུར་འགྲོ་གི་རེད་ཟེར་ནས་དེ་འདྲའི་བཤད་སྲོལ་ཡོད་རེད། དཔེར་ན་དེང་སང་ཉི་ཧོང་དང་དེ་གའི་གྲབས་སུ་ཇ་རོ་བ་གི་ལྕགས་ཀྱི་གྲི་མིན་པ་བྱས་ཚལ་གཏུབ་ཚལ་དེ་ལ་དེ་ནས་རྫ་གི་བཟོས་རྒྱག་ཆོག་གི་དེ་འདྲ་གི་གྲི་འདུག་བ། དེ་ཚོ་ལ་རྒྱུ་མཚན་ཆེན་པོ་ཡོད་ས་རེད། ཨོ་ལགས་སོ། ད་ཁྱེད་རང་གཉིས་ཀྱི་འདི་ཡ། མཆོད་པ་ཅིག་ཕུལ་གི་ཡིན། འདི་མཆོད་པ་འདི་བོད་ཀྱི་ལུགས་སྲོལ་ལ་འདི་མཆོད་པ་ཞིག་བྱེད་ཀྱི་ཡོད་རེད། མཆོད་པ་ཟེར་ཡ་དེ་ཡིན་གཅིག་མིན་གཅིག་གི་ཅིག་ལྷ་འདྲ་བོ་ཅིག་དང་། ད་ཅིག་རྨོངས་དད་འདྲ་བོ་དེ་འདྲ་གི་མ་རེད། འདི་ཡང་ཁོ་རང་རང་བྱུང་ཁམས་ལ་བརྩི་འཇོག་བཟོ་ཡག་གི་ལུགས་སྲོལ་ཞིག་རེད། ཨོ་ལགས་སོ། ད་བསམ་དེ་བྲོ་བ་དེ་ག་འདྲ་ཡོད་དོ་ཅིག་ལྟ་གི་ཡིན། ཚྭ་ཏོག་ཙམ་འཇམ་འདུག་ད་རུང་། དེ་ནས་མ་གཞི་ཚྭ་ཆེ་ཆུང་དེ་ཚོ་དེ་ཡུལ་ལུང་སོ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 ་གི་ས་ཆ་ཁ་ཤས་ལ་ཚྭ་ཤས་ཆེན་པོ་ཡོད་རེད། ཁ་ཤས་ལ་ཚྭ་ཤས་ཆུང་ཆུང་མ་གཏོགས་ཡོད་མ་རེད། དེ་ནས་ཡང་དེ་ནས་ཚྭ་ཞེ་དྲག་མེད་ས་གི་ཀོང་པོ་གི་ས་ཆ་དེ་ན་ཚྭ་ལ་དགའ་བོ་ཞེ་དྲག་བྱེད་ཀྱི་རེད། ལྷོ་ཚྭ་མེད་ཡུལ་ལ་ཚྭ་ཤས་ཆེ་ཟེར་འོང་རེད། ཕལ་ཆེར་ད་ཀོང་པོ་དང་རྫ་ཡུལ་དང་ད་དེ་ཚོ་དྲག་ད་ཚྭ་ཞེ་པོ་ཟ་དགོས་ཡོད་ཀྱི་རེད། ཨོ་ལགས་སོ། ད་འགྲིག་སོང་། ཨོ་ད་ཤི་ར་ང་གཉིས་ཀྱིས་མར་བླུག་གི་ཡིན། ཨོ་ཡ་ད། ཟྭ་དེ་ཚོ་ཐོབ་སོང་། ཟྭ་ཆོག་ཐུག་པ། ད་གལ་སྲིད་བླ་རྒན་མི་ལ་རས་པ་བཞུགས་ཡོད་ན་ད་འདི་ཟ་ག་ཕེབས་འོང་ན་དེ་ནས་ད་རིང་ཞིམ་པོ་བཟོས་ཡོད།